གངས་ཅན་པའི་གླེང་སྟེགས་ཆེན་པོ་འདིའི་ནང་ལ་བཞུགས་ཡོད་པའི་ཚོགས་གཙོ་དང་སྟངས་འཛིན་པ་གཙོས་པའི་ཚོགས་མི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངས་ད་ལྟ་དེ་ལ་ཡ་བརྙན་ཐུང་གཉིས་བཏང་བཞག་ཡོད། ད་འདི་ང་རང་ཚོ་གདམ་ཐོབ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་བཀའ་མོལ་གསུངས་འོང་གིན། ད་བརྒྱུད་རིམ་ལ་བརྟེན་ནས་ནི་ང་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བཤད་པ་དང་། བགྲོ་གླེང་བྱེད་ཕྱོགས་འདི་འདྲ་གི་གནས་ཚུལ་ཞིག་རེད་ཟེར་ཞུ་ཡ་ཡིན་རེད་བ། ད་སྐུ་ངོ་སྤེན་པ་ཚེ་རིང་ལགས་ཡི་གེ་སྲིད་སྐྱོང་གི་ཞབས་བཅགས་ཁང་ལ་སླེབས་ནས་བྱས་ནས་འདྲ། ཡང་ཅིག་གི་2021གི་ང་རང་ཚོ་སྲིད་སྐྱོང་གི་འོས་ཤོག་གི་རྒྱུ་འབྲས་འདོན་ཚར་བའི་རྗེས་ནས་ལ་ནས་འདྲ། གང་ལྟར་ད་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་བཀའ་མོལ་རབ་དང་རིམ་པ་མང་པོ་ཅིག་བཤད་ཡོད་རེད། ད་ང་རང་ཚོ་བཙན་བྱོལ་ནང་ལོགས་ཀྱི་གནས་སྟངས་དེ་ཕར་བཞག་ཞོར་བ། དེའི་ཐོག་ལ་ཡ་བཀའ་མོལ་ག་རེ་གནང་ཡོད་མེད་དེ་མ་སྟོན་པ་བྱས། ད་ང་རང་ཚོ་རྒྱལ་སྤྱིའི་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། དང་པོ་དེ་ལ་ཡ་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་སྲིད་སྐྱོང་གི་འོས་ཐོབ་ཚར་བའི་རྗེས་ལ་ཡ་ཐའེ་ཝན་སྲིད་འཛིན་གྱིས་ནི་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་འཚམས་འདྲི་ཅིག་ཞུས་ཡོད་རེད། ཡིན་ནའི་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་དེའི་གཞུང་འབྲེལ་ཐོག་ནས་ཕར་ལན་གང་ཡང་བརྒྱབ་མེད། དེ་འདྲ་ཅིག་བཤད་ཡོད་རེད། དེ་བཤད་དགོས་རྒྱུ་མཚན་ག་རེ་ལ་ཐུག་ཡོད་རེད། རེད་བ། དངོས་གནས་བྱས་ན་ད་ཐའེ་ཝན་དང་ང་ཚོ་གཅིག་བོད་པ་གཉིས་ཆ་དེ་རྒྱ་མི་གི་བརྙས་བཅོས་འོག་ལ་མྱངས་དང་མྱངས་བཞིན་པ་ཡིན་པ་གཅིག་པ་ཆགས་བསྡད་དུས་ཁོ་ནུས་པ་མཉམ་སྤུངས་གོམ་པ་མདུན་སྤོས་ཅིག་བྱེད་དགོས་དེ་ཤིན་ཏུ་གལ་ཆེན་པོ་རེད་བ། ཡིན་ནའི་ལས་ད་ཅིག་གཞུང་འབྲེལ་ཐོག་ནས་འཚམས་འདྲི་ཞུས་མེད་ཟེར་སོགས་པ། ད་ག་ནང་བཞིན་ནི་རྒྱ་ནག་གི་དགུན་རྩེད་རྩེད་མོ་འདི་རྩེ་བའི་སྐབས་སུ་འདི་ལ་ཡ་ཅིག་གཞུང་འབྲེལ་ཐོག་ནས་མཛད་སྒོ་དང་འདི་འདྲའི་ཨ་ནི་ཅིག་མ་འདོད་ཀྱི་རྣམ་པ་གི་ལས་འགུལ་སྤེལ་ཡ་འདི་འདྲའི་ག་གེ་ཅིག་བྱས་ཡོད་མ་རེད། འདི་ག་རེ་བྱས་ནས་བྱས་ཡོད་མ་རེད། རེད་བ། ད་ད་ག་ནང་བཞིན་རེད། སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་ཅིག་གཞིས་ཆགས་ཅིག་ཁ་ལ་གཞིས་ཆགས་ཅིག་ད་ཕལ་ཆེར་ལ་དྭགས་དུ་བ་ཅིག་ཡིན་ས་ཡོད། ད་ག་བ་ཡིན་ན་ཅིག་ལ་ཡ་ཨ་ནི་སྟོད་མངའ་རིས་དང་ད་ག་ནང་བཞིན་མདོ་སྟོད་སྨད་གཉིས་ནས་ཨ་ནི་ལྷ་ས་ལ་ཡ་ཇོ་བོ་མཇལ་ཁར་འགྲོ་དགོས་ཡོད་དུས་ཨ་ནི་བོད་ལ་འགྲོ་གི་ཡོད་ཟེར་ནས་ལབ་ཀྱི་ཡོད་རེད། ཁ་རྒྱུན་ལ་གང་ཡིན་ཡོད་པ་དེ་ནི། ཨ་ནི་སེམས་ལ་གང་ཡོད་པ་དེ་ནི་ཀླད་པ་ནས་ནི་ཀ་བཏགས་ནས་མར་ཁ་ནས་འདོན་གྱི་ཡོད་རེད། སོ་སོ་བོད་ཀྱི་ནི་ཁོངས་གཏོགས་མ་ཡིན་པ་དགའ་ལྡན་ཕོ་བྲང་གི་མངའ་འོག་མ་ཡིན་པ་ཚུད་ཀྱི་འདུག་བ། དེ་འདྲ་ཅིག་གི་གཏམ་བཤད་བཤད་ཡོད་རེད། དེ་ཚོ་ག་བྱས་ནས་བཤད་བསྡད་ཀྱི་ཡོད་རེད། དགྲ་དགའ་གཉེན་སྡུག་གི་སྐད་ཆ་ཅིག་བཤད་བསྡད་ཀྱི་འདུག་བ། རེད་བ། ད་ད་ག་ནང་བཞིན་རེད། ང་རང་ཚོ་ད་ལྟ་ཨ་ནི་དབུ་མའི་ལམ་གྱི་ལམ་ལུགས་མ་བསྒྱུར་ཡག་གི་ད་ད་ལྟ་བར་དུ་ལ་ཡ་ཅིག་ལོ་ངོ་20་འདྲ་ནས་འདྲ་30་ཟེར་ནས་འདྲ་40་ཟེར་ནས་འདྲ་ཅིག་དབུ་མའི་ལམ་ལ་མར་བབས་ཚར་བའི་རྗེས་ནས་ད་ལྟ་བར་དུ་ལ་ཡ་ཅིག་དོན་དག་མ་འགྲོ་ཡ་དེ། རྐྱེན་འདྲ་བོ་དེ་ད་འདི་ཆགས་བསྡད་ཡོད་ར། ག་རེ་ཟེར་ན་བོད་དེ་རྒྱ་གི་ཆ་ཤས་ཡིན་ཟེར་ཡ་དེ་ང་ཚོ་བོད་པ་ཡིན་ནས་ངོས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། བོད་ཕྱོགས་དེ་བོད་པའི་ཕྱོགས་ནས་བལྟས་ན་འདི་ངོས་ལེན་བྱེད་མ་ཐུབ་ནི་ལྷག་བསྡད་ཡོད་རེད། ད་ག་ནང་བཞིན་ང་རང་ཚོ་གི་ཕར་ཡི་གེ་བཏང་བཞག་པའི་དེའི་ནང་ལོགས་ལ་ཡ་ཨ་ནི་བོད་རྩམ་པ་ཟ་ཟས་དགའ་ན་དགའ་མཉམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ། ཡིན་ཟེར་ནས་ཕར་ཡི་གེ་བཏང་བཞག་རྒྱུ་འདི་རྒྱ་གི་ངོས་ལེན་བྱེད་མ་ཐུབ་ནི་ད་ལྟ་བར་དུ་ལྷག་བསྡད་རེད་བ། ད་སྐུ་ངོ་སྤེན་པ་ཚེ་རིང་གིས་ད་ལྟ་ཉེ་ཆར་ཨ་རི་ལ་ཡར་འགྲོ་བའི་སྐབས་སུ་བོད་དེ་རྒྱ་ནག་གི་ཆ་ཤས་རེད། ད་ལྟ་ཆགས་བསྡད་ཡོད་རེད་བ། དེ་འདྲས་བཤད་ཀྱི་འདུག་བ། དེ་ག་ཅི་ནས་བཤད་ཀྱི་ཡོད་རེད། ད་དེ་འདྲས་ཅིག་བལྟ་འོང་དུས་དངོས་གནས་ཁོ་རང་གོམ་པ་ཁ་ཤས་ཤིག་ཕྱི་རྒྱབ་བྱས་འོང་ནི། སྔོན་མ་ཨ་ནི་ཨ་རི་ལ་ཡ་རྒྱ་མི་གི་ཉུལ་མ་ཅིག་འཇུས་སོང་ཨ། འདི་གི་སྐད་ཆ་ག་རེ་བཤད་འདུག་དེ་ཚོ་དྲན་འོང་གི་འདུག་ད། དངོས་གནས་ཁོ་རང་ད་ག་ནང་བཞིན་རེད། རྒྱབ་བཤད་བྱས་འོང་དུས་སྐུ་ངོ་སྤེན་པ་ཚེ་རིང་ཡི་གེ་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་སུ་ཡིན་ནའི་སྐད་ཆ་ག་རེ་བཤད་ཡོད་མེད་ཁ་ནོར་ཡོད་ནའི་གས། ཁོ་ནོར་སོང་ན་ནོར་སོང་ལབ་དགོས་རེད་བ། དེའི་སྐབས་སུ་སྐྱོན་བརྗོད་བྱས་མེད་ནའི་ལས་ཁ་སང་ཉེ་ཆར་ཨ་རི་དུ་བ་བྱས་ནས་སྐྱོན་བརྗོད་བྱས་འོང་དུས་དེ་སྤྱི་འཐུས་གྲོས་ཚོགས་ཀྱིས་དཀྲུགས་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ཀྱིས་དཀྲུགས་མེད་འོང་དུས་སྤྱི་འཐུས་གྲོས་ཚོགས་ཀྱི་ནོར་འཛོལ་རེད་མདོག་མདོག་རེད་བཤད་ཀྱི་འདུག་བ། ད་ད་ལྟ་ཡིན་ནའི་ལ་བོད་དེ་རྒྱ་གི་ཆ་ཤས་རེད་པས། འདི་མ་རེད་ཟེར་ནས་ཡ་མི་མང་གིས་ཡ་བཤད་སྡོད་དུས་ཁོ་གིས་བོད་དེ་རྒྱ་དེ་ཆ་ཤས་རེད་ཟེར་ནས་མ་རེད་བ་ཟེར་ནས་ནི་ཕ་ཁ་ཅིག་ལུང་རོ་དྲངས་བསྡད་ཀྱི་འདུག་བ། འདི་གི་ལབ་དགོས་རྒྱུ་མཚན་ག་རེ་ལ་ཐུག་ཡོད་རེད་ད། འདི་རྒྱ་བཙོང་བ་ཅིག་གིས་སྐད་ཆ་བཤད་ཀྱི་འདུག་བ། རྒྱལ་བཙོང་བ་ཅིག་རྒྱལ་ཁབ་དེ་བཙོང་བཞག་གི་འདུག་བ་ད། གལ་སྲིད་བོད་དེ་རྒྱ་གི་ཆ་ཤས་ཡིན་མ་ཡིན་ན་ཨ་ནི་ང་ཚོ་བོད་རྒྱལ་དར་དེ་ད་ལྟ་བར་དུ་ག་ཅི་ནས་བེད་སྤྱོད་བྱེད་བསྡད་ཀྱི་ཡོད་རེད། ལུང་པ་གཅིག་ལ་ཡ་རྒྱལ་དར་གཉིས་ཡོད་མ་རེད་བ། ད་ག་ནང་བཞིན་རེད། བཙན་བྱོལ་བོད་གཞུང་ཟེར་ང་ཚོ་ཡི་གེ་ལ་ཡ་ག་ཅི་ནས་བཙུགས་བསྡད་ཡོད་རེད་དེ། ལུང་པ་གཅིག་ལ་ཡ་ཨ་ནི་གཞུང་གཉིས་ཡོད་མ་རེད་བ། ད་ལྟ་བོད་དེ་རྒྱ་གི་ཆ་ཤས་ལ་ཡ་ངོས་ལེན་བྱས་མ་ཐུབ་ནི་ང་ཚོ་སྡུག་བསྔལ་དཀའ་ལས་འཕྲད་ནི། བཙན་བྱོལ་བོད་གཞུང་ཟེར་ནི་དེ་ལ་བཙུགས་ཡོད་རེད་བ། བཙན་བྱོལ་བོད་གཞུང་དེ་ད་ག་སྤོབས་པ་མ་རེད་བ། བོད་ནང་ལ་ཡོད་བསྡད་པའི་གི་གཞིས་ལུས་བོད་མི་དེ་ཚོ་གི་སྐུ་ཚབ་ཅིག་ཡིན་ཟེར་ནས་ངས་ཡི་གེ་སླེབས་བསྡད་ཡོད་རེད་མ་གཏོགས་ཅིག་གི་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་མི་འབུམ་གཉིས་ཟིན་མ་ཟིན་ཅིག་གི་སྐུ་ཚབ་ཡིན་ཟེར་ནས་ཡི་གེ་བསྡད་དེ་ཡོད་མ་རེད་བ། ད་ག་ནང་བཞིན་རེད། བོད་དེ་རྒྱ་གི་མངའ་འོག་མ་ཡིན་པ་རྒྱ་གི་ཁོངས་གཏོགས་མ་ཡིན་ནི་བོད་ནང་ལོགས་ལ་ཡ་གཞིས་ལུས་བོད་མི་156་ལྷག་ཙམ་ཅིག་གིས་སྐུ་ལུས་མཆོད་མེ་ཕུལ་ཡོད་རེད། ད་ལྟ་ཉེ་ཆར་2022་ནང་ལོགས་ལ་ཨ་ནི་དུས་རབས་འདི་འདྲ་ཅིག་ནང་ལོགས་ལ་བོད་ནང་ལོགས་སྐུ་ལུས་མཆོད་མེ་ཕུལ་གྱི་ཡོད་རེད། འདི་ག་རེ་བྱས་ནས་ཕུལ་གྱི་ཡོད་རེད། བོད་དེ་རྒྱ་གི་ཆ་ཤས་དེ་ལ་ཡ་ངོས་ལེན་བྱས་མ་ཐུབ་ནི་ཨ་ནི་བོད་ནང་ལོགས་ལ་ཡ་རྒྱ་མི་གི་ད་ལྟ་སྲིད་ཇུས་ངན་པ་དེ་ཨ་ནི་ཅིག་ངོས་ལེན་བྱས་མ་ཐུབ་ནི་ཨ་ནི་སྐུ་ལུས་མཆོད་མེ་ཕུལ་གྱི་ཡོད་རེད་བ། སྐུ་ལུས་མཆོད་མེ་ཕུལ་མཁན་དེ་ཚོ་གི་ད་ག་ཅིག་གི་སོ་སོ་སྣང་བ་སྐྱིད་སྐྱིད་བྱས་ནས་ཕུལ་བསྡད་རྒྱུ་མ་རེད་བ་དེ། འདི་ལྷན་རྒྱས་རྣམ་པ་ཚང་མ་གིས་ཤེས་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་བ། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གིས་འདི་ཚོ་ལ་ཡ་རྩེད་མོ་རྩེ་གི་འདུག་བ། འདི་ཚོ་གི་འབོད་སྒྲ་འདི་ཚོ་འདི་ཚོ་གི་ཨ་ནི་སྐུ་ལུས་མཆོད་མེ་ཕུལ་མཁན་འདི་ཚོ་ཆུད་ཟོས་ལ་བཏང་གི་འདུག་བ། བོད་ནང་ལོགས་ཀྱི་ཨ་ནི་གཞིས་ལུས་བོད་མི་འདི་ཚོ་གི་ཨ་ནི་སོ་སོ་གི་ཁ་ལོར་ད་སྐུ་ལུས་མཆོད་མེ་ཡིན་གྱི་ནི་ཕུལ་ནས་ཨ་ནི་རྣམ་དཔྱོད་སྟོན་རྒྱུ་འདི་ཚོ་རྩ་མེད་བཟོ་གི་འདུག་བ། བོད་ཀྱི་རྒྱ་གི་ཆ་ཤས་རེད་ཟེར་ནས། ད་འདི་འདྲ་ཅིག་བྱས་བསྡད་པ་ཡིན་ན་ང་རང་ཚོ་དཀོན་མཆོག་བཙན་བྱོལ་བོད་གཞུང་འདི་གནས་ས་རེད་དམ་མ་རེད། ད་ད་ལྟ་ངས་བརྙན་ཐུང་ཅིག་གི་ཡི་གེ་འདི་ལ་བཏང་སོང་བ། འདི་རྒྱ་མི་གིས་ཁོ་རང་ཚོ་གཞུང་འབྲེལ་གྱི་ཐོག་ནས་སྐད་ཆ་བཤད་ཡོད་ཀྱང་རུང་། ད་ག་སུ་སྤྲོ་འཆམ་ནང་ལོགས་ལ་རྒྱ་ཅིག་གིས་སྐད་ཆ་བཤད་ཡོད་ཀྱང་རུང་། གང་ལྟར་ཀྱང་རུང་། རེད་བ། ག་རེ་ལབ་ཀྱི་འདུག་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་སོང་ཟེར་ནས་རྒྱ་སྐད་ཐོག་ནས་ལབ་ཀྱི་འདུག་བ། ད་དགྲ་དགའ་གཉེན་སྡུག་གི་སྐད་ཆ་བཤད་འདུག་དང་མི་འདུག་སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་སྐད་ཆ་བཤད་བཞག་པ་འདི་ཚོ་རྒྱ་མི་གིས་བེད་སྤྱོད་ལོག་པ་བཏང་གི་རེད་ཟེར་ནས་ང་ཚོ་བཤད་བསྡད་ཀྱི་འདུག་བ། ད་བེད་སྤྱོད་ལོག་པ་བཏང་འདུག་བ། འདི་རྒྱ་མི་གིས་སྐད་རྒྱག་ནས་བཤད་བསྡད་མཁན་འདི་གཞུང་འབྲེལ་ཐོག་ནས་ཡིན་ཀྱང་རུང་མིན་ཀྱང་རུང་མི་སྒེར་གཅིག་གིས་བཤད་ཀྱང་རུང་མིན་ཀྱང་རུང་འཛམ་བུ་གླིང་ནང་ལོགས་ལ་དང་རྒྱ་སྐད་ཤེས་མཁན་ཡོངས་རྫོགས་གཅིག་གིས་སྐད་ཆ་དེ་གོ་གི་རེད་བ། འདི་ང་ཚོ་ཤེས་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་བ། བྱས་ཙང་། ད་ང་རང་ཚོ། དངོས་གནས་སྐོར། སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་མིག་བཙུམ་ནས་འོས་བླུགས་བསྡད་མཁན་དེ་ཚོ་གིས། རེད་བ། འདི་དང་བཀའ་ཟུར་སྤྱི་ཟུར་དོན་ཟུར་གཅིག་ཟུར་པ་ཟུར་པ་ཟུར་པ་མང་པོ་ཞིག་ལབ་བསྡད་ཀྱི་འདུག་བ། ཡི་གེ་ད་ལྟ་ནིའུ་ཡོག་ལ་ཡ། ཁ་སང་སྤྱི་ཁང་འདི་ནང་ལོགས་ལ་ཡ། ལོ་10་ནང་ལ་སླེབས་མ་མྱོང་མཁན་འདི་འདྲའི་ཟུར་པ་མང་པོ་ཅིག་སླེབས་འདུག་ཨ། ད་དེ་ཚོ་མིག་བཙུམ་མ་བསྡད་མ་གཏོགས། མིག་བཙུམ་མ་བསྡད། ད་མིག་གསལ་ཡག་གི་དུས་ཚོད་རེད་འདུག་མིག་ལ་ཡ་པེ་ཤག་གི་བཀག་དངུལ་གྱི་བཀག་བཞག་ཡོད་ནའི་འདྲ། རས་ནག་པོ་གི་བཀག་བཞག་ཡོད་ནའི་འདྲ། ཞེན་ཁོག་གི་བཀག་བཞག་ཡོད་ནའི་འདྲ། ཕྲག་དོག་གི་བཀག་བཞག་ཡོད་ནའི་འདྲ། ད་འདི་གསལ་ཡག་གི་དུས་ཚོད་རེད་འདུག་འདི་མ་གཏོགས་བོད་འདི་ལྷག་ས་མ་རེད། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ལགས་སོ།